སྔ་དྲོ་བདེ་ལེགས། དེ་ནས་ད་དེ་ངས་ཁྱེད་རང་ཚོ་ལ་སྐུ་པར་ཅིག་བསྟན་གྱི་ཡོད། སྐུ་པར་འདི་གཡོན་ཕྱོགས་ལ་ཡོད་པ་དེ་རྒན་ནོར་བུ་ཆོས་འཕེལ་ལགས་རེད། ཨ་ནི་དཀྱིལ་གྱི་སྐུ་གཟུགས་རིང་པོ་དེ་རྒན་དུང་དཀར་ལགས་རེད། ཨ་ནི་རྒན་དུང་དཀར་ལགས་ཀྱི་གཡས་ཕྱོགས་འདི་འདི་རེད། ག་རེ་ཞུ་དགོས་རེད། ཨམ་ཆི་ལགས། ཨམ་ཆི་ལགས་ཞུ་གི་རེད། དེ་ནས་ད་གཡས་ཕྱོགས་ཀྱི་ཏེས་སྐུ་ཤ་འབྱོལ་པོ་དེ་རྒན་ཡེ་ཤེས་དར་རྒྱས་ལགས་རེད། འདི་ངས་ཁ་སང་ཁྱེད་རང་ཚོ་ལ་ཞུ་ཡག་གི་དགེ་རྒན་གསུམ་པོ་ཚོ། ཨ་ནི་ཁོ་རྣམ་ཚོ་རེད། ད་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། ང་ཚོ་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། ད་ད་ལྟ་བོད་ནས་ཕེབས་པའི་ད་དྭ་ཕྲུག་ཞུས་ན་ད་ཕ་མ་མེད་པའི་ཕྲུ་གུ་ལ་དྭ་ཕྲུག་ཞུ་དགོས་རེད་པ། ཨ་ནི་དྭ་ཕྲུག་བྱས་ད་ཕ་མ་ད་སློབ་གྲྭ་ལ་མེད་ཙང་ཕ་མའི་གི་ཚབ་ཕ་མ་ནང་བཞིན་བྱམས་སྐྱོང་གནང་མཁན་ཁོ་རང་གསུམ་རེད། ད་ག་རེ་ཟ། ད་ངས་ཁྱེད་རང་ཚོ་ལ་དེ་འདྲའི་ཞེ་ས་གང་ཐུབ་ཐུབ་ངས་ཞུ་གི་ཡིན། ཨ་ནི་དེ་མཉམ་དུ་སྔོན་མ་བྱུང་བའི་ལོ་རྒྱུས། ང་ཚོའི་མི་རབས་ཀྱི་སྐབས་ལ་གནས་ཚུལ་ག་འདྲས་ཡོད་མེད། དེང་སང་གི་གཞོན་སྐྱེས་ཚོས་མཁྱེན་ཡག་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་ད་ངས་ལོ་རྒྱུས་བྱས། དེ་ནས་ཡང་ག་རེ་ཟ། ཕྱི་རྒྱལ་ལ་ཡོད་པའི་བོད་པའི་ཨ་བ་ཚོ་གཅིག་བྱས་ན་ད་བོད་པ་མེད་ས་དེ་འདྲ་ལ་སླེབས་བསྡད་ཡོད་ཀྱི་རེད། དེ་ནས་ཁོ་རང་ཚོ་ལ་ཡང་བོད་སྐད་སྦྱོང་བརྡར་བྱེད་ཡག་གི་གོ་སྐབས་ཅིག་རག་གི་རེད་བསམ་ནས། ད་ངས་དེ་དངོས་ཡོད་སྔོན་མ་བྱུང་བའི་གནས་ཚུལ་དེ་ཚོ་ངས་ཁྱེད་རང་ཚོ་ལ་ཞུ་གི་ཡོད། ཨ་ལས་སྔོན་མ་ད་མི་རབས་སྔོན་མ་ཚོའི་སྐབས་ལ་ད་ལྟ་ནང་བཞིན་མཐུན་རྐྱེན་བཟང་པོ་མེད་པ་མཁྱེན་ཡ་ཡང་གལ་ཆེན་པོ་ཡོད་རེད། དེ་འདྲས་མཁྱེན་པ་ཡིན་ན་ཨ་ནི་གོ་སྐབས་དེ་བཟུང་ནས་ཨ་ནི་སློབ་སྦྱོང་བྱེད་ཡ་རེད། ཕྱག་ལས་གནང་ཡ་རེད། དེ་འདྲ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་འོ་དེ་འདྲ་རེད། ད་ང་ཚོ་དེའི་སྐབས་ལ་ངས་ཁ་སང་ཞུས་པ་ནང་བཞིན་དུག་ལོག་ཡང་ད་དུག་ལོག་ཟེར་དུས་ང་ཚོ་ལ་སྒྲིག་ཆས། སྒྲིག་ཆས་ཟེར་ན་ཡུ་ནི་ཕོམ། ད་སྒྲིག་ཆས་མ་གཏོགས་ཡོད་མ་རེད། སྒྲིག་ཆས་དེ་ག་དུས་གནང་གི་རེད་ཟེར་ན་ལོ་གསར། ད་ལོ་གསར་སང་ཉིན་ཡིན་ན་ཨ་ནི་ད་རིང་གི་ཉིན་མོ་དེ་ལ་ཨ་ནི་སྒྲིག་ཆས་གསར་པ་གནང་གི་རེད། ཨ་ནི་སྒྲིག་ཆས་གསར་པ་གནང་སོང་ན་ཨ་ནི་ང་ཚོ་སྔས་མགོ་དེའི་འོག་ལ་བཅུག་ནས་ཨ་ནི་ད་དེ་དུག་ལོག་གསར་པ་དེ་ག་དུས་གོན་ཡ་རག་ཡོང་བསམ་ནས་ཨ་ནི་ཉལ་གི་རེད། ཨ་ནི་ལོ་གསར་ད་ཁ་སང་ཞུས་པ་ནང་བཞིན་ང་ཚོ་དེ་སློབ་གྲྭ་ལ་ཁ་ཤས་གྲྭ་པ་བཟོས་བཞག་རེད། གྲྭ་ཆས་གོན་ནས་སློབ་ཕྲུག་ཁ་ཤས་གྲྭ་ཆས་གོན་གྱི་ཡོད་རེད། ཁ་ཤས་ཨ་ནི་རེད། ཨ་ནི་ཆས་གོན་ནས་བཞུགས་ཀྱི་ཡོད་རེད། ཨ་ནི་དེ་ནས་ལོ་གསར་ལ་བོད་པའི་ལུགས་སྲོལ་ནང་བཞིན་ཞོགས་ཀས་ཆང་སྐོལ་གནང་གི་རེད། ཆང་སྐོལ་གནང་དེ་འདྲས་བྱེད་ཀྱི་རེད། ད་མཐུན་རྐྱེན་བཟང་པོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་ང་ཚོའི་བོད་པའི་གཏམ་དཔེ་ལ་ཡང་ཁྱེད་རང་ཚོ་ལ་ངས་གཏམ་དཔེ་ཅིག་ངོ་སྤྲོད་ཞུ་གོ། སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན། སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན་ཟེར་ན། ད་ལྟ་ཁྱེད་རང་སྐྱིད་པོ་ཡིན་མེད་ག་འདྲས་ཧ་གོ་གི་རེད་ཟེར་ན། སྔོན་མ་ཁྱེད་རང་ལ་དཀའ་ངལ་ཡང་ན་སྡུག་བསྔལ་དེ་འདྲས་བྱུང་ཡོད་ན། ཨ་ནི་ད་ལྟ་སྐྱིད་པོ་ཡིན་པ་གཞི་ནས་ཧ་གོ་གི་རེད་གསུང་གི་ཡོད་རེད། ད་ད་ག་ནང་བཞིན་ད་སྐྱུར་མོ་གཅིག་དང་མ་འཕྲད་ན་མངར་མོ་ཚང་མ་ཅང་ཅང་ཡིན་ཟེར་ནས། ད་འདི་ལ་ཏོག་ཙམ་འགྱུར་བ་བཏང་པ་ཡིན་ན། ཨ་ནི་མངར་མོ་གཅིག་དང་མ་འཕྲད་ན་སྐྱུར་མོ་ཚང་མ་ཅང་ཅང་ཡིན་ཟེར། ད་ངས་འདི་རྦད་དེ་ལྡོག་ཕྱོགས་བཟོས་པ་རེད་ད། མངར་མོ་གཅིག་དང་མ་འཕྲད་ན་སྐྱུར་མོ་ཚང་མ་ཅང་ཅང་ཡིན་ལབ་པ་ཡིན་ན། ད་གཏམ་དཔེ་ངོ་མ་འདི་ སྐྱུར་མོ་གཅིག་དང་མ་འཕྲད་ན་མངར་མོ་ཚང་མ་ཅང་ཅང་ཡིན་ཟེར་གྱི་ཡོད་རེད། ད་སྐྱུར་མོ་ཟེར་ན་ཁ་ལག་ག་རེ་ཟ། དཔེར་ན་སྐྱུར་མོ། བྲོ་བ་སྐྱུར་མོ། སྐྱུར་མོ་གཅིག་ཁྱེད་རང་གིས་ཟ་མྱོང་མེད་ན། མངར་མོ་འདི་རྟག་པར་མངར་མོ་རྐྱང་རྐྱང་ཟས་པ་ཡིན་ན། ཨ་ནི་འདི་མངར་མོ་ཡིན་པ་མཁྱེན་གྱི་མ་རེད་གསུང་གི་ཡོད་རེད། ད་དཔེར་ན། སྤུ་གུ་གཅིག་ཡོད་པ་ཆ་བཞག་རེད་པ། ཨ་ནི་ཁོ་རང་སྐྱེ་དུས་ནས་ད་ཕ་མ་མི་ཚང་ཕྱུག་པོ་བྱས། ཨ་ནི་ཞལ་ལག་ཡག་པོ། ཨ་ནི་གཟིམ་ཁང་ཡག་པོ། ཨ་ནི་སློབ་གྲྭ་ཡག་པོ་ལ་ཕེབས། དེ་ནས་གཡོག་པོ་གཡོག་མོ་མང་པོ་བསྟེན་པའི་ཨ་ཝ་ཅིག་ཡོད་ན། འདི་ཁོ་རང་ཆུང་དུས་ནས་འདི་འདྲའི་མཐོང་བསྡད་ཙང་འདི་སྐྱིད་པོ་ཡིན་པ་ཧ་གོ་གི་ཡོད་མ་རེད་གསུང་གི་ཡོད་རེད། ད་ག་ནང་བཞིན་ད་ང་ཚོ་མཐུན་རྐྱེན་འཛོམས་པོ་ཡོད་མ་རེད། དགོང་དག་ཉལ་བའི་སྐབས་ལ་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། ལྟོགས་སྣང་འདྲ་ཅིག་ཡོད་རེད། ད་ཅིག་གྲོད་ཁོག་ད་ཁ་ལག་ད་རག་མ་བྱུང་བསམ་བསམ་འདྲ་པོ་ཅིག་དགོང་དག་ཁ་སང་ངས་ཞུས་པ་ནང་བཞིན་དགོང་དག་གྲོ་ཐུག་ང་ཚོ་འཐུང་གི་ཡོད་མ་རེད་པ། བྱས་ཙང་ད་ཏོག་ཙམ་ཅིག་ལྟོགས་སྣང་འདྲ་པོ་བྱས་ནས་ཉལ་གྱི་ཡོད་རེད། དེ་ནས་ད་དུག་ལོག་ཡག་པོ་ཡོད་མ་རེད། ད་དུག་ལོག་དེའི་སྐབས་ལ་ག་རེ་ཞུ་དགོས་རེད། དང་དོད་ཟེར་ཞེ་དྲག་ཡོད་མ་རེད། དང་དོད་ཟེར་ཞེ་དྲག་ཡོད་མ་རེད། ཨ་ནི་ཡོད་ཡང་ཡོད་མ་རེད། ཨ་ནི་དེ་འདྲ་རེད། ད་དེ་འདྲའི་ང་གཅིག་མ་རེད། སློབ་ཕྲུག་ཚང་མ། སློབ་ཕྲུག་ཚང་མ་གནས་སྟངས་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ཡང་དེའི་སྐབས་ལ་ང་ཚོ་ད་སྡུག་པོ་ཡིན། དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཅིག་འཕྲད་བྱུང་བསམ་བསམ་རྩ་བ་ནས་ཡོང་གི་མི་འདུག་ག་རེ་ཡིན་ཟེར་ན་འདི་བསྡུར་ས་ཅིག་ཡོད་མ་རེད་པ། ད་མི་ཡོད་མཁན་ཅིག་གི་འགྲམ་ལ་མི་མེད་མཁན་ཅིག་ཡོད་ན། མི་དངུལ་མང་པོ་ཞེ་པོ་ཅིག་གི་ཡོད་མཁན་ཅིག་གི་འགྲམ་ལ་མི་སྐྱོ་པོ་ཅིག་བསྡད་ཀྱི་ཡོད་ན། ཨ་ནི་ཁོ་རང་ད་ང་སྐྱོ་པོ་ཡིན་བསམ་བསམ་ཡོང་གི་རེད་པ། ད་ཡིན་ནའི་ང་ཚོ་སློབ་གྲྭའི་ནང་ལ་མཚོ་གླིང་ནང་བཞིན་རེད། མཚོ་གླིང་ཟེར་ན་ཨའི་ལེན་ཌི། ཁྱེད་རང་ཚོ་མཁྱེན་གྱི་རེད་པ། ཨའི་ལེན་ཌི། རྒྱ་མཚོའི་དཀྱིལ་ལ་ཡོད་པའི་ས་ཆ་དེ་ལ་མཚོ་གླིང་ཞུ་གི་ཡོད་རེད་པ། དེ་ནས་མཚོ་གླིང་ནང་བཞིན་རེད། ད་འདིའི་ནང་ང་ཚོ་ཕྱི་ལོགས་ལ་ཡུལ་མི་དང་འདི་འདྲ་གས་འབྲེལ་བ་བྱེད་ཀྱི་ཡོད་མ་རེད། འདི་སློབ་གྲྭ་ཁོ་རང་ང་ཚོ་ལ་འཛམ་བུ་གླིང་ནང་བཞིན་རེད། འདིའི་ཕྱི་ལོགས་ལ་ང་ཚོ་སློབ་གྲྭའི་ཕྱི་ལོགས་ལ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ང་ཚོ་འགྲོ་སྲོལ་ཡོད་མ་རེད། བྱས་ཙང་ད་ང་ཚོ་ཚང་མ་གནས་སྟངས་གཅིག་པ་རེད། མེད་པ་མེད་མཉམ། ཨ་ནི་ཚང་མ་གཅིག་པ་ཡིན་དུས་ཙ་ནས་ང་ཚོ་ལ་མཐུན་རྐྱེན་ཡག་པོ་རག་མ་བྱུང་བསམ་བསམ་རྩ་བ་ཉིད་ནས་མ་བྱུང་། ག་རེ་ཞུ་དགོས་རེད། ད་སློབ་སྦྱོང་བྱེད་པའི་སྐབས་ལ་མཐུན་རྐྱེན་ཡག་པོ་ཅིག་རག་མ་བྱུང་བསམ་བསམ་རྩ་བ་ཉིད་ནས་མ་བྱུང་། ག་རེ་ཟེར་ན་དེ་ང་ཚོའི་སློབ་གྲྭ་འདི་ང་རང་ཚོ་ལ་འཛམ་བུ་གླིང་ནང་བཞིན་རེད། མཚོ་གླིང་ནང་བཞིན་རེད། ང་ཚོ་ཕྱི་ལོགས་ལ་འབྲེལ་བ་ཡང་བྱེད་ཀྱི་ཡོད་མ་རེད། ཕྱི་ལོགས་ལ་འགྲོ་གི་ཡང་ཡོད་མ་རེད། བྱས་ཙང་ད་ཅིག་ང་ཚོ་གནས་སྟངས་སྐྱོ་པོ་ཡོད་རེད། ད་གནས་སྟངས་ཡག་པོ་ཡོད་པ་ཅིག་ང་ཚོ་མཐོང་ཡོད་མ་རེད་དེའི་སྐབས་ལ། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཅིག་གི་ཆུང་ཆུང་སྐབས་ལ་སྡུག་པོ་ཞེ་པོ་ཅིག་བྱུང་བསམ་བསམ་རྩ་བ་ནས་ཡོང་གི་མི་འདུག་དེ་ད་ལྟ་ཕྱི་བལྟས་ལོག་ནས་ལྟ་དུས་མི་ནི་དངོས་གནས་དྲང་གནས་སྐལ་པ་བཟང་པོ་ཡིན། དེའི་སྐབས་ལ་ཨ་ནི་ག་རེ་ཟ། དགེ་རྒན་དེ་ཚོ་བྱམས་སྐྱོང་ཆེན་པོ། ཨ་ནི་དགེ་རྒན་ཚོ་སེམས་ཤུགས་ཆེན་པོ། དེ་འདྲ་ཡོད་ཙང་ད་གཅིག་གིས་སྡུག་པོ་བྱུང་བསམ་བསམ་ཡོང་གི་མི་འདུག་ད་ད་ལྟ་ག་རེ་ཞུ་དགོས་རེད། ད་དེང་སང་བོད་པའི་སྤྱི་ཚོགས་ལ་བོད་པ་མང་ཆེ་བ་ད་དཔལ་འབྱོར་གྱི་གནས་སྟངས་ཨའོ་ཆགས་ཡོད་རེད། ཕ་མས་དཀའ་ལས་བརྒྱབ། ད་སྤུ་གུ་ཚོ་གཅིག་གཞི་ནས་འགོ་བཙུགས་དགོས་ཀྱི་མེད་ཙང་ད་ཁོ་རང་ཚོ་ལ་མི་ཚེ་ལས་སླ་པོ་ཡོད་རེད། སྐྱེ་དུས་སྐབས་ནས་འདི་འདྲའི་ལས་སླ་པོ་བྱས་ནས་མི་ཚེ་སྐྱེལ་བ་ཡིན་ན་དེ་སྐྱིད་པོ་དེ་ སྐྱིད་པོ་ཡིན་པ་ཧ་གོ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། ང་ཚོ་དེ་མཐུན་རྐྱེན་ཞེ་དྲག་མ་ཚང་ནས་སྡུག་པོ་བྱུང་བསམ་བསམ་རྩ་བ་ནས་ཡོང་གི་མི་འདུག་སྐལ་པ་བཟང་པོ་ཡིན། ཕྱི་ལྟས་ལོག་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་སྐལ་པ་བཟང་པོ། དེ་དུས་སྐྱིད་པོ་ཞེ་པོ་ཅིག་ཡོད་བསམ་བསམ་དེ་འདྲ་ཡོང་གི་འདུག་དེ་ནས་རེད། ཏོག་ཙམ་ཏོག་ཙམ་ང་ཚོ་གཅིག་གི་དཀའ་ངལ་མ་འཕྲད་པ་ཡིན་ན། དཀའ་ངལ་འདི་འདྲའི་གདོང་ལེན་མ་བྱས་པ་ཡིན་ན། ཨ་ནི་གཅིག་ང་ཚོ་གཟུགས་པོ་ལ་ཉམས་རྒུད་འགྲོ་གི་རེད་བསམ་གྱི་འདུག་ཀླད་པ་ལ་ཡང་ཉམས་རྒུད་འགྲོ་གི་རེད་བསམ་གྱི་འདུག་ཏོག་ཙམ་ཏོག་ཙམ་དཀའ་ངལ་འདི་འདྲ་གདོང་ལེན་བྱེད་ཡ་དེ་འདྲའི་གལ་ཆེན་པོ་རེད་བསམ་གྱི་འདུག་འདི་བྱས། ད་འདི་ནས་ད་ངས་དགེ་རྒན་གྱི་སྐོར་ལ་རོབ་ཙམ་ཞུས་པ་ཡིན། ད་སློབ་གྲྭ་འདི་ག་པར་ཡོད་རེད། ད་ང་ལོ་རྒྱུས་བཤད་པའི་མཉམ་དུ་ཡང་བོད་སྐད་ལབ་ཀྱི་ཡོད་རེད། ད་བོད་སྐད་སྦྱང་མཁན་ཚོ་ལ་བོད་སྐད་ལབ་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོའི་སློབ་གྲྭ་འདི་ག་པར་ཡོད་རེད་ཟེར་ན། སློབ་གྲྭ་འདི་རི་གཅིག་ཡོད་རེད། རི་འདི་ལ། འདིའི་དཀྱིལ་འདི་ལ་ལམ་ཁ་གཅིག་ཡོད་རེད། འདི་ལ་མལ་རོཌ་ཟེར་གྱི་ཡོད་རེད། རི་གཅིག་ཡོད་རེད། རི་འདིའི་དཀྱིལ་འདི་ལ་ལམ་ཁ་གཅིག་ཡོད་རེད། ལམ་ཁ་འདིའི་འོག་ལ། ལམ་ཁ་འདིའི་འོག་ལ་ད་ང་ཚོའི་སློབ་གྲྭ་ཡོད་རེད། ལམ་ཁ་འདིའི་འོག་ལ་ང་ཚོའི་སློབ་གྲྭ་ཡོད་རེད། ད་ང་ཚོའི་སློབ་གྲྭ་ག་པར་ཡོད་རེད་ཞུས་པ་ཡིན་ན། ང་ཚོའི་སློབ་གྲྭ་འདི་ག་པར་ཡོད་རེད་ཞུས་པ་ཡིན་ན། ང་ཚོའི་སློབ་གྲྭ་རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གལ་གྱི་ནང་ལ་ཡོད་རེད། རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གལ་གྱི་ནང་ལ་ཡོད་རེད། ཝེསྟ་བེང་གལ་ག་པར་ཡོད་རེད་ཞུས་པ་ཡིན་ན། ཝེསྟ་བེང་གལ་ག་པར་ཡོད་རེད་ཞུས་པ་ཡིན་ན། ད་ཝེསྟ་བེང་གལ་ད་ངས་ས་བཀྲ་ཅིག་བྲིས་དགོས་རེད་པ། ས་བཀྲ་ཞེ་དྲག་ཡག་པོ་བྲིས་ཤེས་ཀྱི་མེད་ད། ད་འདི་རྒྱ་གར་ཡིན་པ་ཆ་བཞག་འདི་རྒྱ་གར། རྒྱ་གར། ཨ་ནི་རྡོ་རྗེ་གླིང་ག་པར་ཡོད་རེད་ཟེར་ན། རྡོ་རྗེ་གླིང་ག་པར་ཡོད་རེད་ཟེར་ན། ད་འདི། འདི་ལ་བྱང་ཟེར་གྱི་རེད་པ། བ་ཡ་བཏགས་བྱ་ང་བྱང་། བ་ཡ་བཏགས་བྱ་ང་བྱང་། ནོར་ཐ། ལ་ཧ་བཏགས་ལྷ་ན་རོ་ལྷོ་ཟེར་ན་སའུ་ཐ། ལ་ཧ་བཏགས་ལྷ་ན་རོ་ལྷོ་ཟེར་ན་སའུ་ཐ། ཨ་ནི་ཤར། འདི་ཤར་བྱས། ཨ་ནི་འདི་ནུབ། ད་ཨིན་ཇི་སྐད་ལ་ནོར་ཐ་ཟེར་གྱི་རེད་པ། བོད་སྐད་ལ་བྱང་ཟེར་གྱི་རེད། ད་ཡང་བྱང་ལ་བསྡད་མཁན་ཚོ་ལ་བྱང་པ་ལབ་ཀྱི་ཡོད་རེད། བྱང་པ། དེ་ནས་འདི་ཨིསྟ་ལ་ཤར་ལབ་ཀྱི་ཡོད་རེད། ཤར་ལབ་ཀྱི་ཡོད་རེད། ཨ་ནི་ཤར་ལ་བསྡད་མཁན་ཚོ་ལ་ཤར་པ་ལབ་ཀྱི་ཡོད་རེད། ད་ལྟ་བསྟན་འཛིན་ཤར་པ་ཟེར་ཡ་ཚིག་འདི་དེ་ནས་ཡོང་གི་ཡོད་རེད། ཤར་ལ་བསྡད་མཁན་མི་ལ་ཤར་པ་ལབ་ཀྱི་ཡོད་རེད། ལྷོ་སའུ་ཐ་རེད། ལྷོ། ལྷོ་ལ་བསྡད་མཁན་མི་ཚོ་ལ་ལྷོ་པ་ལབ་ཀྱི་ཡོད་རེད། ནུབ། ཝེསྟ། དེ་ནས་བོད་ཀྱི་ནུབ་ཀྱི་ཕྱོགས་ལ་བསྡད་མཁན་ཚོ་ལ་ནུབ་པ་ལབ་ཀྱི་ཡོད་རེད། སོ། ཤར། ལྷོ། ནུབ། བྱང་། ད་ང་ཚོ་གོ་རིམ་བྱས་ནས་ལབ་པའི་སྐབས་ལ་ཤར། ལྷོ། ནུབ། བྱང་ལབ་ཀྱི་ཡོད་རེད་པ། ཨིན་ཇི་ཡིན་ན་ East, West, North, South ལབ་ཀྱི་ཡོད་རེད་པ། བོད་སྐད་ལ་ཤར། ལྷོ། ནུབ། བྱང་། དེ་འདྲ་ལབ་ཀྱི་ཡོད་རེད། ད་ད་ལྟ་ད་ང་ཚོའི་སློབ་གྲྭ་ཡོད་ས་དེ་རྫོང་། རྫོང་ཟེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། རྫོང་ཟེར་ན་district། ད་རྡོ་རྗེ་གླིང་བཞུགས་མཁན་ཚོ་ལ་ཁྱེད་རང་ཚོ་དེ་འདྲའི་མང་པོ་གསན་མྱོང་ཡོད་རེད། སྟབས་ལེགས་རྫོང་། རྫོང་ཟེར་ན་district རེད། district། ད་རྫོང་རྡོ་རྗེ་གླིང་གི་རྫོང་དེ་ག་པར་ཡོད་ཟེར་ན་འདི་པར་ཅིག་ལ་ཡོད་རེད། འདི་པར་ཅིག་ལ་ཡོད་རེད། ད་ཟེར་དུས་ཙ་ནས་རྒྱ་གར་གྱི་ག་པར་འཁེལ་གྱི་ཡོད་ཟེར་ན་རྒྱ་གར་གྱི་བྱང་ཤར་North East། འདི་North East རེད་པ། བྱང་ཤར་ལ། འདི་West Bengal མངའ་སྡེ། རྒྱ་གར་གྱི་West Bengal མངའ་སྡེ་འདི་ག་པར་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གྱི་བྱང་ཤར། བྱང་ཤར་ལ་ཡོད་རེད། བྱང་ཤར་ལ། མཁྱེན་སོང་ང་། འདི་རེད། ད་ང་ཚོ་སློབ་གྲྭ་འདི་West Bengal མངའ་སྡེ་ལ་ཡོད་རེད། ཨ་ནི་རྡོ་རྗེ་གླིང་ག་པར་ཡོད་རེད་ཟེར་ལབ་པ་ཡིན་ན། རྡོ་རྗེ་གླིང་རྒྱ་གར་གྱི་བྱང་ཤར་ལ་ཡོད་རེད། དེ་ནས་ད་རི་གཅིག་ཡོད་རེད། འདི་དཀྱིལ་ལ་ལམ་ཁ་གཅིག་ཡོད་རེད། ལམ་ཁ་འདི་ལ་Mall Road ཟེར་གྱི་ཡོད་རེད། དེ་ནས་ད་འདིའི་འོག་ལ་ང་ཚོའི་སློབ་གྲྭ་ཡོད་རེད། ང་ཚོའི་སློབ་གྲྭ་ཡོད་རེད། འདིའི་འོག་ལ། སྔོན་མ་སྔོན་མ་འདི་དམག་སྒར་རེད། North Bengal Mounted Rifle ཟེར་གྱི་ཡོད་རེད། འདི་དམག་སྒར་རེད། དེ་ནི་ག་རེ་ཟ། རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ད་དམག་མི་ཚོ་ལོག་པ་རེད། ག་རེ་ཟ། དབྱིན་ཇི་ལོག་པ་རེད་པ། དེའི་རྗེས་ལ་ཨ་ནི་འདི་བོད་པའི་སློབ་གྲྭ་བཟོས་པ་རེད། དེ་ནས་ད་འདི་ག་འདྲས་ཡོད་ཟེར་ན། ད་ཤར་རྒྱབ་ལ་འཁེལ་གྱི་ཡོད་རེད། ཤར། ཤར་རྒྱབ་ལ་ཡོད་རེད། ད་ང་ཚོ་སློབ་གྲྭ་འདི་རྒྱབ་ཡོད་རེད་པ། རྒྱབ་འདི་ཤར་ལ་སྟོན། ཨ་ནི་ཁ་འདི་ནུབ་ལ། ཁ་འདི་ནུབ་ལ་ལོག་ཡོད་རེད། བྱས་ཙང་ད་རྡོ་རྗེ་གླིང་ཁྱེད་རང་ཚོ་ཕེབས་མྱོང་ཡོད་ཀྱི་མ་རེད། ད་རྡོ་རྗེ་གླིང་རིའི་སྒང་ལ་ཡོད་ཙང་གནམ་གཤིས་ཏོག་ཙམ་གྲང་མོ་ཡོད་རེད། ཨ་ནི་དགུན་ཁ་དམིགས་བསལ་གྱི་དགུན་ཁ་གྲང་མོ་ཡོད་རེད། ད་དགུན་ཁ་ཞོགས་ཀས་སྔ་པོ་ཉི་མ་ཤར་གྱི་མ་རེད། ག་རེ་ཟེར་ན་ང་ཚོ་རི་འདིའི་རྒྱབ་ལོགས་ལ་ཡོད་རེད་པ། ད་རྡོ་རྗེ་གླིང་གྲོང་ཁྱེར་ལ་ཉི་མ་ཤར་ཚར་ན་ཡང་། ད་ང་ཚོ་སློབ་གྲྭ་ཡོད་ས་ལ་ཉི་མ་ཤར་གྱི་ཡོད་མ་རེད། ད་ཉི་མ་ཆུ་ཚོད་8་པ་9་པ་ཙམ་ལ་ཤར་གྱི་ཡོད་ཀྱི་རེད། ད་གསལ་པོ་དྲན་གྱི་མི་འདུག་བྱས་ཙང་དགུན་ཁ་དཔེ་གྲང་མོ་ཡོད་རེད། ད་ང་ཚོ་འདི་གྲིབ་ནག་ཉི་མ་ཤར་གྱི་ཡོད་མ་རེད། ད་གྲིབ་ནག་ལ་བསྡད་དགོས་ཀྱི་ཡོད་རེད་པ། བྱས། ད་ང་ཚོའི་སློབ་གྲྭ་འདི་ག་རེ་ཟ། སློབ་གྲྭ་འདི་རེད། བྱང་ལ་ཁ་གཏད་ཡོད་རེད། བྱང་ལ། བྱང་ལ་ཁ་གཏད་ཡོད་རེད་པ། དེ་ནས་སློབ་གྲྭ་ནས་འདི་འདྲས་བལྟས་པ་ཡིན་ན། ཨ་ནི་ང་ཚོའི་མདུན་ལ་གངས་རི་མཐོང་གི་རེད། དཔེ་སྙིང་རྗེ་པོ་རེད། གངས་རི། གངས་རི་འདིའི་མིང་ལ། ད་དེང་སང་ཀན་ཆེན་ཇང་ག་ཟེར་གྱི་འདུག་ག་ཀན་ཆེན་ཇང་ག་ད་འཛམ་བུ་གླིང་ལ་རི་མཐོ་ཤོས་གསུམ་པ་ཡིན་ས་རེད། རི་མཐོ་ཤོས་གསུམ་པ། ཀན་ཆེན་ཇང་ག་ཟེར་ཡ་དེ་གངས་ལྗོངས་ལྗོངས་ཁ་ཟེར་ནས་དངོས་གནས་བྱས་ན་བོད་པའི་ཚིག་ནས་མིང་དེ་ཡོང་གི་ཡོད་པ་འདྲ། གངས་ལྗོངས་ལྗོངས་ཁ་ཟེར་གྱི་ཡོད་རེད་ས། འདི་མཐོང་གི་རེད། དེ་ནས་ད་རྡོ་རྗེ་གླིང་གི་ད་དབྱིན་ཇིའི་ཁྲུམས་བཤད་སྟངས་དང་བོད་པའི་ཁྲུམས་བཤད་སྟངས་ལ་ཁྱད་པར་ཅིག་ཡོད། ག་རེ་ཡོད་ཟེར་ན། བོད་པའི་ཁྲུམས་བཤད་པའི་སྐབས་ལ་ཅིག་ས་ཆ་འདི་འགྲེལ་བཤད་བརྒྱབ། མི་འདི་འགྲེལ་བཤད་བརྒྱབ། དེ་འདྲས་བྱེད་པའི་ཞེ་དྲག་ལུགས་སྲོལ་ཡོད་མ་རེད། དེ་སོང་ཙང་ད་ང་དེ་རིང་ས་ཆ་འདི་འགྲེལ་བཤད་རྒྱབ་ཀྱི་ཡིན། ད་ས་ཆ་འདི་འགྲེལ་བཤད་བརྒྱབ། ཡག་པོ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཁྱེད་རང་གི་མིག་ལ་མཐོང་ཡོད་ཡོད་བྱེད་ཀྱི་རེད་པ། ད་འདི་གནམ་གཤིས་གྲང་མོ་བྱས། ཨ་ནི་མདུན་ལ་གངས་རི་འདི་མཐོང་གི་རེད། དེ་ནས་གཡས་གཡོན་ལ་ཇ་ཤིང་དཔེ་མང་པོ་ཡོད་རེད། ཇ་ཤིང་། ཊི་གྷར་ཌེན། ཇ་ཤིང་ལྗང་ཏིང་ངེ་ས་ལ་དབྱར་དགུན་མེད་པ་ལྗང་ཁུ། ལྗང་ཏིང་ངེ་ས་ལ། ཨ་ནི་དེའི་སྐབས་ལ་མི་འབོར་ད་དེང་སང་ནང་བཞིན་མི་འབོར་མང་པོ་ཡོད་མ་རེད། མི་འབོར་ཆེན་པོ་ཡོད་མ་རེད། ཨ་ནི་ཡུལ་མི་ཚོ་ཡང་དེའི་སྐབས་ལ་དཔེ་མི་སྲིད་ཆོག་ཤེས་ཆེན་པོ། ཆོག་ཤེས་ཆེན་པོ། ཨ་ནི་ད་བླ་མ་དཀོན་མཆོག་ཞུ་དགོས་མ་རེད་པས། མི་བླ་མ་དཀོན་མཆོག་ད་མི་དཔེ་ཡག་དེའི་སྐབས་ལ་སྐལ་བ་བཟང་པོ་རེད། ཡུལ་མི་ཚོ་ཡང་དཔེ་མི་སྲིད་ཡག་པོ་ཡོད་རེད། འདི་བྱས། དེ་ནས་ད་རྡོ་རྗེ་གླིང་ཞུས་ན་ད་འདི་གནམ་གཤིས་ག་འདྲས་ཞིག་ཡོད་རེད་ཟེར་ན། ད་སྤྱི་ཟླ་5་པ་ནས་སྤྱི་ཟླ་8་པ་བར་དུ་ཆར་པ་དཔེ་མི་སྲིད་མང་པོ་བཏང་གི་རེད། ཆར་པ་དཔེ་མི་སྲིད་མང་པོ་བཏང་གི་རེད། ད་དགུན་ཁ་ཡང་དགུན་ཁ་སྨུག་པ་ཞེ་པོ་ཅིག་འཁོར་གི་རེད། སྤྱིར་བཏང་རྡོ་རྗེ་གླིང་ལ་སྨུག་པ་ཞེ་པོ་ཅིག་འཁོར་གི་རེད། ཁྱེད་རང་ཚོ་རྡ་རམ་ས་ལ་ལ་ཕེབས་མྱོང་ཡོད་ན་ད་རྡ་རམ་ས་ལ་གི་གནམ་གཤིས་དང་རྡོ་རྗེ་གླིང་གི་གནམ་གཤིས་གཅིག་པ་གཅིག་པ་ཡོད་རེད། ད་དུང་རྡ་རམ་ས་ལ་ལ་ཏོག་ཙམ་ཡག་ག་ཡོད་ཀྱི་རེད། དེ་ནས་ད་དབྱར་དགུན་མེད་པ་སྤྲིན་པ་འཁོར་གི་རེད། སྤྲིན་པ། སྨུག་པ། ད་ཉི་མ་གནམ་གཤིས་ཡག་པོ་ཡོད་རེད་ཟེར་ཡ་དུས་ཚོད་དེ་སྤྱི་ཟླ་3་པ་ནས་5་པ་བར་དུ། གཉིས་པ་གསུམ་པ་བཞི་པ་ལྔ་པ། ཟླ་བ་གཉིས་ཙམ་ཅིག་ད་ཉི་མ་ཤར། ཨ་ནི་གནམ་གཤིས་སྐྱིད་པོ་ཡོད་རེད། དེ་ནས་ཡང་སྤྱི་ཟླ་10་པ་ནས་11་བར་དུ་གནམ་གཤིས་སྐྱིད་པོ། ད་ཁྱེད་རང་ཚོ་མ་འོངས་པ་ལ་རྡོ་རྗེ་གླིང་ལ་ཡུལ་སྐོར་སྤྲོ་འཆམ་ལ་ཕེབས་པ་ཡིན་ན། སྤྱི་ཟླ་10་པ་11་ཡང་ན་གསུམ་པ་བཞི་པ་ལྔ་པ། ད་འདི་གས་ལ་ཕེབས་ན་གནམ་གཤིས་སྐྱིད་པོ་ཡོད་རེད། ད་ས་ཆ་སྐྱིད་པོ་ཞེ་པོ་བརྩི་གི་ཡོད། སྔོན་མ་གློག་བརྙན་འཁྲབ་མཁན་ཚོ། གློག་བརྙན་བཟོས་པའི་སྐབས་ད་ཡུལ་ལྗོངས་སྙིང་རྗེ་པོ་དེ་འདྲ་དགོས་ཀྱི་ཡོད་རེད་པ། དེ་ནས་སྔོན་མ་གློག་བརྙན་བཟོ་མཁན་མང་ཆེ་བ་གློག་བརྙན་བཟོ་ག་རྡོ་རྗེ་གླིང་ལ་ཕེབས་ཀྱི་ཡོད་རེད། ག་ཡིན་ཟེར་ན་དེ་ཁོ་ཡུལ་ལྗོངས་སྙིང་རྗེ་པོ་ཞེ་དྲག་ཡོད་རེད་པ། དེ་ནས་འདི་རེད། དེ་ནས་ད་འདི་ནས་ཁྱེད་རང་ཁྲོམ་ལ་ཕེབས་དགོས་བྱུང་ན། ད་འདི་ནས་ཡར་ལམ་ཁ་ཡོད་རེད་འདུག་འདུག་ལམ་ཁ་ཡོད་རེད། ཁྱེད་རང་ཁྲོམ་ལ་ཕེབས་པ་ཡིན་ན། གོམ་པ་བརྒྱབ་ནས་ཕེབས་པ་ཡིན་ན་སྐར་མ་15་ཙམ་འགོར་གི་རེད། སྐར་མ་15་ཙམ་འགོར་གི་རེད། ཨ་ནི་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཁང་པ་མང་ཆེ་བ་ཤིང་ཁང་རེད། ཤིང་ཁང་ད་ཤིང་ཁང་མཐོ་ཤོས་ཐོག་བརྩེགས་མང་ཤོས་འདྲ་པོ་འདི་ཤིང་ཁང་ཐོག་བརྩེགས་གཉིས་བྱས་པ་དེ་འདྲས་མ་གཏོགས་ཡོད་མ་རེད། ད་དེང་སང་སི་མེན་གྱི་ཁང་པ་ཐོག་བརྩེགས་བརྒྱད་དགུ་ཡོད་པ་དེ་འདྲས་བཟོ་གི་ཡོད་རེད། ད་དངོས་གནས་བྱས་ན་ང་ཚོ་རྡོ་རྗེ་གླིང་ས་ཆ་གྲང་མོ་རེད་པ། ཤིང་ཁང་འདི་དངོས་གནས་བྱས་ན་གཟུགས་པོ་ལ་ཡག་པོ་རེད་བསམ་གྱི་འདུག་ཁོ་ཤིང་ཁང་ཡིན་ན་རང་བཞིན་གྱི་ནང་ལོགས་ལ་དེ་སི་མེན་ལས་དྲོ་བ་ཡོང་གི་ཡོད་རེད་པ། འདི་བྱས། དེ་ནས་ད་ང་ཚོ་སློབ་གྲྭ་ཁར་ས། རྡོ་རྗེ་གླིང་བོད་གཞུང་སློབ་གྲྭ། སློབ་གྲྭ་ཐེངས་གསུམ་སྤོས་པ་རེད། ཐེངས་གཅིག་ཡང་འདི་དམག་སྒར་འདི་མར་བཤིག་ནས་ཨ་ནི་སྤུ་གུ་ཚོ་ཁར་ས་སློབ་ཕྲུག་ཚོ་མ་གི་རོ་ཡལ་ཝི་ལ་ཟེར་མཁན་ས་ཆ་དཔེ་སྐྱིད་པོ་ཅིག་ཡོད་རེད། དཔེ་མི་སྲིད་སྐྱིད་པོ་ཡོད་རེད་རོ་ཡལ་ཝི་ལ། དེ་ནས་མར་འདུག་བལྟས་པ་ཡིན་ན་ཨ་ནི་ལས་སྤུངས་ཀྱི་དམག་སྒར་མཐོང་གི་རེད། དམག་སྒར་ལ་ཁར་ས་ད་ཐད་འཕུར་གནམ་གྲུ་ཟེར་དགོས་རེད་པ། ཁྱེད་རང་ཚོ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་མ་རེད། ཚིག་གསར་རེད། ཐད་འཕུར་གནམ་གྲུ་ཟེར་ན་ཧེ་ལི་ཀོབ་ཊར། ད་ཐད་འཕུར་གནམ་གྲུ་མར་བབས་པ་དང་འཕུར་བ་དེ་ཚོ་ང་ཚོའི་རོ་ཡལ་ཝི་ལ་ནས་བལྟས་པ་ཡིན་ན་ཚང་མ་མཐོང་གི་རེད། དེ་ནས་ཐག་གིར་ད་བྱ་ཤིང་ལྗང་ཏིང་ངེ་ས་ལ་ཨ་ནི་དེ་དུས་མང་པོ་ཁར་ས་མི་འབོར་མང་པོ་མེད་ཙང་ཁུ་སིམ་མེ་ས་ལ་དཔེ་མི་སྲིད་སྐྱིད་པོ་ཡོད་རེད། ད་འདི་འདྲ་ཞིག་རེད། ཁོར་ཡུག་འདི། དེ་ནས་ཤིང་སྡོང་སྐྱེས་པས་ན་ཤུག་པ་རེད། མང་ཆེ་བ་དབྱར་དགུན་མེད་པ་ལྗང་གུ་རང་བསྡད་ཀྱི་ཡོད་རེད། བྱ་ཤིང་ཡང་དབྱར་དགུན་མེད་པ་ལྗང་གུ་བསྡད་ཀྱི་ཡོད་རེད། ཡུལ་མི་ཚོ་ཡང་དཔེ་ཆོག་ཤེས་ཆེན་པོ། སང་ཉིན་ག་རེ་བྱས་ནས་ལས་ཀ་ག་རེ་བྱས་ནས་ཟ་དགོས་རེད། དེ་འདྲའི་སེམས་ཁྲལ་ཞེ་དྲག་མ་གནང་མཁན། སང་ཉིན་སང་ཉིན་འགྲིག་འགྲོ་གི་རེད། ག་རེ་ཡིན་ན་ཅིག་བྱས་ནས་འགྲིག་འགྲོ་གི་རེད་ཟེར་མཁན་དེ་འདྲ་རེད། སང་ཉིན་ག་རེ་བྱེད་དགོས་ཡིན་ན། ལོ་རྗེས་མ་ག་རེ་བྱེད་དགོས་ཡིན་ན་ཟེར་བསམ་ནས་སེམས་ཁྲལ་བྱེད་མཁན་དེ་འདྲ་མ་རེད། སང་ཉིན་སང་ཉིན་རང་ཕར་ཚུར་བྱས་ནས་འགྲིག་འགྲོ་གི་རེད་ཟེར་མཁན་དེ་འདྲ་གི་མི་རིགས། ཆོག་ཤེས་ཆེན་པོ། སྣང་བ་སྐྱིད་པོ། སྔོན་མ་དེ་འདྲ། ད་དེང་སང་ཡང་ཏོག་ཙམ་ཞིག་འགྱུར་ཚར་ཤག་དེ་ནས་དཔེ་སྐྱིད་པོ་ཡོད་རེད་ད། དེ་ནས་ད་ང་ཚོ་རྡོ་རྗེ་གླིང་གི་ཡུལ་མི་ཚོ་ཆང་ས་བརྒྱབ་པའི་སྐབས་ལ། ཨ་ནི་རྒྱང་བསྒྲགས། རྒྱང་བསྒྲགས་ཀྱི་ནང་ནས་དེ་ནས་རྒྱ་གར་གྱི་གློག་བརྙན་གྱི་གཞས། བལ་པོའི་གློག་བརྙན་གྱི་གཞས་དེ་ཚོ་རྒྱང་བསྒྲགས་ནས་བཏང་གི་རེད། ད་གཞས་དེ་ཚོ་སྔོན་མ་གི་གཞས་དེ་ཚོ་ད་ཁྱད་མཚར་རེད་བ། གཞས་འདི་ཚོ་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ཡུལ་མི་ཚོས་ཁོང་ཚོ་ཆང་ས་བརྒྱབ་པའི་སྐབས་ལ་རྒྱང་བསྒྲགས་ནས། རྒྱང་བསྒྲགས་ཟེར་ན་ག་ལབ་དགོས་རེད། ལའུ་ཌི་སི་པི་ཀར། རྒྱང་ཟེར་ན་ཌིས་ཊེན་སི། བསྒྲགས་ཟེར་ན་ཊུ་སའུན་ཌི། རྒྱང་བསྒྲགས་ཟེར་ན་ལའུ་ཌི་སི་པི་ཀར། A sound that can cover ག་རེ་ཞུ་དགོས་རེད། to distant places དེ་འདྲ་འདྲ་པོ་ཅིག་རེད། རྒྱང་བསྒྲགས་ཟེར་གི་རེད། རྒྱང་ཟེར་ན། རྒྱང་རིང་པོ་ཟེར་ན་far distance། རྒྱང་། བསྒྲགས་ཟེར་ན་to sound། རྒྱང་བསྒྲགས་རེད། དེ་ནས་ད་ཁྱད་མཚར་རེད་པ། དེ་འདྲས་སྔོན་མ་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ད་ཡུལ་མི་ཚོ་ཆང་ས་བརྒྱབ་པའི་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་རྒྱང་བསྒྲགས་བརྒྱུད་ནས། ཨ་ནི་རྒྱ་གར་གྱི་གློག་བརྙན་གྱི་གཞས། བལ་པོའི་གློག་བརྙན་གྱི་གཞས་དེ་འདྲས་བཏང་གི་རེད། དེ་ནས་གཞས་དེ་ཚོ་དེང་སང་གོ་ཡོང་དུས། དེའི་སྐབས་ཀྱི་གནས་སྟངས་དེ་ཚོ་ཁྲ་ལམ་མེ་དྲན་ཡོང་གི་འདུག་འོ་འདི་འདྲ་རེད། དེ་ནས་ད་འདི་བྱས། ད་འདི་སློབ་གྲྭ་འདི་ག་པར་ཆགས་ཡོད་མེད་ཞུས་ཚར་བ་ཡིན། རེད་པ། སློབ་གྲྭའི་གནས་སྟངས་ཡང་ཞུས་ཚར་བ་ཡིན། གནམ་གཤིས། གནམ་གཤིས་ཡང་ཞུས་ཚར་བ་ཡིན། ད་གནམ་གཤིས་ད་གྲང་ལྷོད་ག་ཚོད་ཡོད་རེད་ཟེར་ན། གྲང་ལྷོད་ག་ཚོད་ཡོད་རེད་ཟེར་ན། ཡང་ད་རྒྱ་གར་གཞུང་གིས་ང་ཚོ་ལ་འདི་གནང་གི་རེད། Coconut oil། Coconut hair oil གནང་གི་རེད་པ། ད་འདི་ཀོ་ཀོ་ནཊ་ཟེར་དུས་ཙ་ནས་གནམ་གཤིས་གྲང་མོ་ལ་འཁྱགས་ནས་མར་ནང་བཞིན་མཁྲེགས་པོ་ཆགས་ཀྱི་ཡོད་རེད་ད། ཆགས། ཨ་ནི་ད་འདི་སྐྲ་ལ་བྱུགས་པའི་སྔོན་ལ་དང་པོ་འདི་ཚ་པོ་བཟོ་དགོས་རེད། ཚ་པོ། མེ་ལ་ཚ་པོ་བཟོས། ཚ་པོ་བཟོས་ནས་ཨ་ནི་སྐྲ་ལ་བྱུགས་པ་རེད་པ། དེ་ནས་ད་གནམ་གཤིས་གྲང་མོ་རེད་པ། ཡང་འདི་སྣུམ་འདི་འཁྱགས་ནས་ཡང་སྔོན་མ་ནང་བཞིན་དཀར་པོ། ད་ང་ཚོ་སྐྲ་འདི་ཚོ་དཀར་པོ་མཐོང་གི་རེད། དགོངས་དག་འོ་ད་ཡུལ་མི་འདི་འདྲ་རེད། གནམ་གཤིས་ཡང་འདི་འདྲ། དེ་ནས་ད་ནི་ངས་ག་རེ་ཞུ་གི་འདུག་ཟེར་ན། དེ་འདྲ་རེད། ད་དེ་ནས་ཡང་རོའི་ཝི་ལ། འོ་རོའི་ཝི་ལ། རོའི་ཝི་ལ་ཞུས་པ་ཡིན་ན། ད་ཡང་འདི་རྒྱ་གར་གྱི་རྒྱལ་རབས་ཀྱི་ནང་ལ་འདི་ཁང་པ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་སྔོན་མ་སི་སི་ཊར་ནེ་ཝེ་དི་ཏ། ཁྱེད་རང་ཚོ་གསན་མྱོང་ཡོད་ན་མེད་ན། ཁྱེད་རང་ཚོ་རྒྱ་གར་ལ་འཚར་ལོངས་བྱུང་པ་ཡིན་ན་ནི་ཕལ་ཆེར་གསན་མྱོང་ཡོད་ཀྱི་རེད། ད་སི་སི་ཊར་ནེ་ཝེ་དི་ཏ་ཟེར་ན། སྔོན་མ་གྷན་དྷི་ཇི་ཞལ་བཞུགས་པའི་སྐབས་ལ། རང་བཙན་འཐབ་རྩོད་བྱེད་མཁན་གྱི་དབྱིན་ཇི་ཅིག་རེད། ཨ་ནི་མོ་རང་ད་ལྟ་རོའི་ཝི་ལ་ཟེར་མཁན་ཁང་པ་དེའི་ནང་ལ་གྲོངས་པ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ད་འདི་ཡང་ཁང་པ་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ནས་ད་དེ་སི་སི་ཊར་ནེ་ཝེ་དི་ཏ་དེ་ཁང་པ་འདི་ལ་གྲོངས་པ་ཡིན་ཙང་། སྔོན་མ་སྐབས་གཅིག་ད་ལྟ་རྒྱ་གར་གྱི་ སྲིད་བློན་ནེ་རུ། པཎྜིཏ་ནེ་རུ་ཡང་རོའི་བི་ལ་ལ་ཕེབས་པ་རེད། རོའི་བི་ལ་བྱེད་དུས་སྔོན་མ་ད་འདི་བྱས་བྱས་བྱས་ལ་ཨ་ནི་ང་ཚོ་སློབ་གྲྭ་ཡང་ཁང་པ་འདི་ལ། ད་ཁང་པ་འདི་ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ་འདི་ཁང་པ་འདི་ལ་སྤོས་པ་རེད། དཔེ་སྐྱིད་པོ་རེད་ད་དེའི་སྐབས་ལ། དེ་ནས་ང་ཚོ་སློབ་གྲྭ་འདིའི་འོག་ནས་འོག་ལ་ད་སློབ་གྲྭའི་སྒེའུ་ཁུང་ནས་མཐོང་གི་རེད། བྲག་ཆེན་པོ་ཅིག་ཡོད་རེད། བྲག་ཆེན་པོ་ཅིག་ཡོད་རེད། ད་སྔོན་མ་ཡིན་ན་དེ་ལ་ལྟ་ག་ཡོང་མཁན་ཟེར་ཡོད་མ་རེད། ང་ཚོ་གཟའ་ཉི་མ་ལ་ད་བདུན་ཕྲག་གཅིག་ལ་ཐེངས་གཅིག་ད་གཟུགས་པོ་བཀྲུ་ག་ཁྲིད་ཀྱི་རེད། དེའི་སྐབས་ལ་མ་མ་ངའི་ཨ་མ་ལགས་རེད། ཨ་ནི་ག་རེ་ཟ། མ་གི་བྲག་ཡོད་ས་དེ་ལ་ད་ཆུ་མིག་ཅིག་ཡོད་རེད། ཆུ་མིག་དེ་ལ་ང་ཚོ་ཚང་མ་གཟུགས་པོ་བཀྲུས། ལམ་ཁ་ཅིག་ཡོད་རེད། ལམ་ཁ་གི་ག་རེ་ཞུ་དགོས་རེད། གཡས་ཕྱོགས་ལ་ཆུ་མིག་ཅིག་ཡོད་རེད། གཡོན་ཕྱོགས་ལ་བྲག་ཆེན་པོ་ཅིག་ཡོད་རེད། དེ་ནས་ང་ཚོ་གཟུགས་པོ་བཀྲུས། ཨ་ནི་གཟུགས་པོ་བཀྲུས་ནས་ང་ཚོ་བྲག་དེའི་སྒང་ལ་འཛེག་གི་རེད། ཏོག་ཙམ་ཉེན་ཁ་ཆེན་པོ་ཡོད་རེད་ད། ཡིན་ནའི་ད་ང་ཚོ་བྱང་པ་ཐེབས་བསྡད་ཡོད་རེད་པ། གོམས་བསྡད་ཡོད་རེད་པ། ཅིག་མ་འཛེག་དང་མ་བྱེད་ཟེར་མཁན་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ང་ཚོ་བྲག་དེའི་སྒང་ལ་འཛེག་ཨ་ནི་ཏོག་ཙམ་ཉི་མ་སྲོས། དེ་འདྲ་བྱེད་པའི་སྐབས་ལ་ད་ད་ལྟ་ཨའུ་བག་གྲོ་ཞུ་མཁན་ཅིག་ཡོད་རེད། ཨའུ་བག་གྲོ། ཨའུ་ཟེར་ན། ད་ལྟ་ཨའུ་ཟེར་ན་ད་ངའི་མིང་ལ་ཡང་ཨའུ་ཟླ་བ་ཟེར་གྱི་ཡོད་རེད། ཨའུ་ཟེར་ན་སྤུ་གུ་ཆུང་ཆུང་ལ་ཨའུ་ཟེར་གྱི་ཡོད་རེད། ཀོང་པོ་གི་ཨའུ་ཟེར་གྱི་ཡོད་རེད། དྭགས་པོ། གསང་སྔགས་ཆོས་གླིང་། ཨ་ནི་ག་རེ་ཞུ་དགོས་རེད། དྭགས་པོ། གསང་སྔགས་ཆོས་གླིང་། ད་འདི་ལྷོ་ཁ་གི་འདི་ནང་ལ་གསང་སྔགས་ཆོས་གླིང་། དྭགས་པོ། ཀོང་པོ། སྤུ་གུ་ལ་ཨའུ་ཟེར་གྱི་རེད། དེ་ནས་ཨའུ་བག་གྲོ་ཞུ་མཁན་ཅིག་ཡོད། ད་དེང་སང་ཨ་མེ་རི་ཀ་ལ་ཡོད་རེད། ཁོ་རང་བྲག་འདི་ནས་མར་ཟག་པ་རེད། བྲག་དཔེ་མཐོ་པོ་རེད་ད། དེ་ནས་མར་ཟག་བྱས། ད་ཡ་མཚན་པ་གཅིག་ལ་རྨས་སྐྱོན་གང་ཡང་མ་བྱུང་བ་རེད། རྨ་ཆུང་ཆུང་གཅིག་ཙམ་ཡང་མ་བཟོས་པ་རེད། རུས་ཁོག་དངོས་གནས་བྱས་ན་རུས་ཁོག་ཆག་པ་ཤི་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ད་ཁོ་རང་རླུང་རྟ་བསྒྱུར་བྱས་མི། ད་ཕིཊ་ལ་ཕབ་པ་ཡིན་ན་ཕིཊ་50 60་འདི་འདྲ་ཡིན་གྱི་རེད་ད། 50་འདི་འདྲ་60་འདི་འདྲ་མར་ཟག་ཟག་ནས། མི་མ་ནས་ཡར་མི་ཐང་ཐག་ཆོད་ཡག་ཐག་ཆོད་བྱས་ནས་ཡར་ལོག་ཡོང་བ་རེད། དེ་ནས་ད་བག་གྲོ་ཟག་པ་ནས་བཟུང་པ་དེ་ནས་ང་ཚོ་དེ་བྲག་དེའི་སྒང་ད་འཛེག་བཅུག་གི་ཡོད་མ་རེད། ད་དེང་སང་བསྟན་འཛིན་རོག་ཟེར་ནས་ད་ཡུལ་སྐོར་སྤྲོ་འཆམ་པ་ཚོ་ཧ་ལས་ལས་བྱས་ནས་དེ་ལྟད་མོ་ལྟ་གི་རེད། སྔོན་མ་གང་ཡང་ཡོད་མ་རེད་དེ་ལ། ང་ཚོའི་སློབ་གྲྭའི་འོག་དེ་ལ་བྲག་ཆེན་པོ་འདི་ཡོད་རེད། བྲག་ཆེན་པོ་འདི་ཕར་ཕྱོགས་ལ་གྲོང་གསེབ་ཆུང་ཆུང་ཅིག་ཡོད་རེད། སིང་མ་རི་སིང་མ་རི་ཟེར་གི་རེད། སིང་མ་རི་ལ་དབྱིན་ཇིའི་སློབ་གྲྭ། ད་ཁྱེད་རང་ཚོ་ད་རྡོ་རྗེ་གླིང་ལ་ཕེབས་མྱོང་མེད་ན་ཕལ་ཆེར་མཁྱེན་གྱི་མ་རེད། སེན་ཇོ་སེབ། མའུན་ཊི་ཧར་མན། འདི་ཚོ་ང་ཚོའི་ད་ལྟ་རོའི་བི་ལ་ནས་ཉེ་པོ་རེད། སྔོན་མ་སྔོན་མ་བོད་རང་བཙན་ཡིན་པའི་སྐབས་ལ། བོད་ཀྱི་སྐུ་དྲག་འདི་ཚོ་སློབ་སྦྱོང་གནང་ག་ཕེབས་ས་རྡོ་རྗེ་གླིང་དང་ཀ་ལིང་སྤུངས་རེད། ད་སྔོན་མ་ད་ལྟ་རྒྱ་གར་རང་བཙན་ཐོབ་ཚར། དབྱིན་ཇི་ཡོད་པའི་སྐབས་ལ་རྡོ་རྗེ་གླིང་ག་རེ་ཞུ་དགོས་རེད། ཤེས་ཡོན་གྱི་བསྟི་གནས་འདྲ་པོ་ཞིག་བརྩི་གི་ཡོད་རེད། བལ་ཡུལ་གྱི་རྒྱལ་པོའི་སྲས་ཡང་སློབ་སྦྱོང་གནང་ག་རྡོ་རྗེ་གླིང་ལ་ཕེབས་ཀྱི་ཡོད་རེད། དེ་ནས་ད་དེང་སང་ཡང་བལ་ཡུལ་ལ་ཅིག་དགེ་རྒན་བྱེད་ཀྱི་ཡིན་ཟེར་ཕྱིན་པ་ཡིན་ན། ད་ཁོང་ཚོས་རྡོ་རྗེ་གླིང་གི་མི་རེད། དབྱིན་ཇི་ཏན་ཏན་ཡག་པོ་ཡོད་རེད་ཟེར་ལམ་སང་དགེ་རྒན་གྱི་ལས་ཀ་སྤྲད་ཀྱི་ཡོད་རེད། ད་ངོ་མ་ག་རེ་ཟ་རེད། བོད་ནས་ད་སྐུ་དྲག་ཚོ་སློབ་སྦྱོང་གནང་ག་ཕེབས་དུས་རྡོ་རྗེ་གླིང་དང་ཀ་ལིང་སྤུངས་ལ་སློབ་སྦྱོང་གནང་གི་ཡོད་རེད། དེ་འདྲ་ཞིག་རེད། དེ་ནས་ད་ཀ་ལིང་སྤུངས་ཞུ་དུས་ཙ་ནས་སྔོན་མ་བོད་དང་རྒྱ་གར་གྱི་ ཚོང་ལམ་འཁེལ་གྱི་ཡོད་རེད། ཚོང་ལམ། ཚོང་ལམ། Trade route། ད་ཚོང་ལམ་འཁེལ་གྱི་ཡོད་རེད། ད་དེ་ག་རེ་ཟ། ཀ་ལིམ་པོང་ལ་ད་བོད་པ་བྱས་མར་ཝ་རི། ད་མར་ཝ་རི་ཟེར་ན་རྒྱ་གར་གྱི་ཚོང་པའི་རིགས་རྒྱུད་ཅིག་རེད། ད་མར་ཝ་རི་དེ་ཚོ་བོད་སྐད་བོད་པ་ནང་བཞིན་ཡག་ཐག་ཆོད་རྒྱབ་ཡ་ཡོད་རེད། དེང་སང་ཡང་ད་ཁོ་རང་ཚོའི་སྤུ་གུའི་སྤུ་གུ་ཚོ་ཡང་བོད་སྐད་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་ཀྱི་འདུག་ད་སྔོན་མ་ཁོ་རང་ཚོ་སྤོ་བོ་རྨོ་མོ་གི་སྐབས་ལ་བོད་སྐད་རྒྱབ་པ་ནང་བཞིན། གནས་ཚད་ཡག་པོ་མེད་ན་ཡང་ད་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་ཀྱི་འདུག་ད་འདི་ཚོང་ལམ་འཁེལ་གྱི་ཡོད་རེད། ཀ་ལིམ་པོང་བྱས། ད་ཀ་ལིམ་པོང་ཞུས་པ་ཡིན་ན། དར་ཇི་ལིང་ནས་མོ་ཊའི་ནང་ལ་ཕེབས་པ་ཡིན་ན་ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་འགོར་གྱི་ཡོད་པ་འདྲ། དེ་ནས་ཁྱེད་རང་ཚོ་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་འདི་འདྲའི་གསན་མྱོང་ཡོད་ཀྱི་རེད། ཨ་མདོ་དགེ་འདུན་ཆོས་འཕེལ་ཡང་སྔོན་མ་རྡོར་གླིང་ལ་ཡང་བཞུགས་པ་རེད། ཀ་ལིམ་པོང་ལ་ཡང་བཞུགས་པ་རེད། ད་དེ་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པའི་ས་ཆ་ཁ་ཤས་ཡོད་རེད། རྡོ་རྗེ་གླིང་ལ། དེ་ནས་ཤ་རད་ཅནྡྲ་དཱས། ཤ་རད་ཅནྡྲ་དཱས་ཟེར་ནས་བེང་གོ་ལི་རེད། ཁོ་རང་སྔོན་མ་དབྱིན་ཇི། ད་ཁོ་རང་དབྱིན་ཇིའི་སོ་པ་རེད། དེའི་སྐབས་ལ་བོད་ལ་ཕྱིན་པ་རེད། བོད་ལ་ཕྱིན་ནས་ཕ་གིར་ཉམས་ཞིབ་མང་པོ་བྱས་བྱས་ཚུར་ལོག་ཡོང་པ་རེད། ད་ལྟ་ཤ་རད་ཅནྡྲ་དཱས་སྔོན་མ་བཞུགས་སའི་ས་ཆ་འདི་ལ་ད་ལྟ་ལྷ་ས་ཝི་ལ་ལབ་ཀྱི་ཡོད་རེད། ད་དེང་སང་ལྷ་ས་ཝི་ལ་ལ་བཞུགས་མཁན་ད་ལྟ་ཡུལ་མི་ཚོས་ལྷ་ས་ཝི་ལ་ཟེར་ན་ག་རེ་ཡིན་མིན་ཞེ་དྲག་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ལྷ་ས་ཟེར་ན་བོད་ཀྱི་རྒྱལ་ས་ལྷ་ས། ད་ཝི་ལ་ཝི་ལ་ཟེར་ཡ་དེ་ད་ཁང་པ་དེ་འདྲ་ལ་རྒྱ་གར་གྱི་སྐད་ལ་ཝི་ལ་ཟེར་གྱི་འདུག་ཨ། ཨ་ནི་ཤ་རད་ཅནྡྲ་དཱས་ཀྱི་ག་རེ་ཟ། ཤ་རད་ཅནྡྲ་དཱས་བཞུགས་སའི་གཟིམ་ཁང་དེ་ལ་ལྷ་ས་ཝི་ལ་ལབ། ལྷ་ས་ཟེར་ན་བོད་ཀྱི་རྒྱལ་ས་ལྷ་ས། དེ་ནས་ད་ཁོ་རང་བོད་ལ་ད་ཕེབས་པའི་སྔོན་ལ་དང་པོ་བོད་སྐད་འདྲ་པོ་ཏོག་ཙམ་མ་སྦྱངས་ན་ཕ་གིར་བཀའ་མོལ་གནང་ཐུབ་ཀྱི་མ་རེད་པ། དེ་བོད་སྐད་སྦྱངས་གནང་པ་རེད། བོད་སྐད་སྦྱངས། རྡོ་རྗེ་གླིང་ལ་བོད་སྐད་སྦྱངས། དེ་ནས་བོད་ཡིག་གི་ཚིག་མཛོད་དེབ། ཤ་རད་ཅནྡྲ་དཱས་ཀྱིས་བོད་ཡིག་གི་ཚིག་མཛོད་དེབ་ཅིག་བྲིས་པ་རེད། ཐུགས་བློ་འདི་གས་ཡོད་རེད། ད་དངོས་གནས་ཁྱེད་རང་ཚོ་ག་རེ་ཟ། ད་དེང་སང་ཡང་ཚིག་མཛོད་དེབ་གསར་པ་དེ་འདྲ་མང་པོ་ཐོན་ཡོད་རེད་པ། ལོ་10་སྔོན་ལ་ད་ཁྱེད་རང་ཚོ་ནང་པའི་ཆོས་སློབ་སྦྱོང་གནང་དགོས་བྱུང་པ་ཡིན་ན་ཚིག་མཛོད་དེ་ཡག་ཤོས་བརྩི་གི་ཡོད་རེད། དེའི་སྐབས་ལ། ཚིག་མཛོད་དེ་དཔེ་ཡག་པོ་ཅིག་བྲིས་གནང་བ་རེད། དེ་ནས་དགེ་འདུན་ཆོས་འཕེལ་བྱས། དེ་ནས་ག་རེ་ཞུ་དགོས་རེད་ད། འོ་རེད། དེ་ནས་ད་ང་ཚོ་རྡོར་གླིང་བོད་གཞུང་སློབ་གྲྭའི་ད་སློབ་ཕྲུག་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད་ད། སློབ་སྦྱོང་སྤྲད་ནས་སྤྲད་གོ་ཆོད་པའི་སློབ་ཕྲུག་ད་སྐད་གྲགས་ཆེ་ཤོས། སྤྱི་ཚོགས་ལ་ཕན་ཐོགས་ཤོས་བློ་བཟང་སེང་གེ། བློ་བཟང་སེང་གེ་ཡང་རྡོ་རྗེ་གླིང་ནས་སློབ་སྦྱོང་གནང་པ་རེད། ད་ག་ནང་བཞིན་ཟླ་བ་ནོར་བུ། ཟླ་བ་ནོར་བུ། སྐད་གྲགས་ཆེན་པོ་ཞེ་དྲག་རེད། ཁྱེད་རང་ཚོ་གསན་ཡོད་ན་མེད་ན། ད་ལྟ་རྒྱ་གར་གྱི་སློབ་གྲྭ་ཆེན་མོ་སྐད་གྲགས་ཆེ་ཤོས་Jawaharlal Nehru University གི་པྲོ་ཕེ་སར་རེད། ཟླ་བ་ནོར་བུ་ལགས་ཡང་རྡོར་གླིང་བོད་གཞུང་སློབ་གྲྭ་ལ་སློབ་སྦྱོང་གནང་པ་རེད། དེ་ནས་ད་ད་ལྟ་དྭགས་པོ་བསོད་ནམས་ནོར་བུ། དེ་ནས་བྱམས་པའི་ཆོས་བཟང་ལགས། ད་འདི་འདྲའི་མང་པོ་ཡོད་རེད། དངོས་གནས་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞུ་ཡག་གི་གོ་སྐབས་རག་མཁན་ད་ལྟ་མང་པོ་བྱུང་བ་རེད། བློ་བཟང་སེང་གེ་ལགས་བྱས། ད་བློ་བཟང་སེང་གེ་ལགས་སྐོར་ལ། བློ་བཟང་སེང་གེ་ལགས་བོད་གཞུང་སློབ་གྲྭ་ལ་སློབ་སྦྱོང་གནང་པའི་སྐབས་ལ་ད་ང་ཚོ་སློབ་གྲྭ་ཐོན་ཚར་བ་རེད། དེ་དུས་ དེ་ནས་ད་ག་རེ་ཟ། ད་བློ་བཟང་སེང་གེ་ལགས་ཀྱི་ལོ་རྒྱུས་ཡང་དཔེ་མི་སྲིད་རིང་པོ་ད་ཁོ་རང་ད་ག་རེ་ཞུ་དགོས་རེད། ད་ཁོ་རང་སྔོན་མ་ད་ལྟ་སྲིད་སྐྱོང་གི་འོས་འདེམས་ལ་ལངས་པའི་སྔོན་ལ་དེ་འདྲ་གཅིག་གི་སྲིད་སྐྱོང་གི་འོས་འདེམས་ལ་ལངས་དགོས་བསམ་པ་ཡང་བྱུང་ཡོད་ཀྱི་མ་རེད། དེའི་སྐབས་ལ་ཁོ་རང་གིས་སྔོན་མ་ང་བོད་གཞུང་སློབ་གྲྭ་ལ་སློབ་པའི་སྐབས་ལ་ཁ་ལག་སྐྱོ་པོ་ཡོད་ཟེར་ནས་ཁོ་རང་གིས་དངུལ་དེ་འདྲའི་ཐབས་ཤེས་གནང་ནས་བོད་གཞུང་སློབ་གྲྭའི་ཞལ་ལག་སྔོན་མ་ལས་ཨ་ནི་ཞེ་དྲག་གི་ཡག་ཏུ་བཏང་གནང་བ་རེད། ད་ཞུ་དུས་ཙ་ནས། སོ་སོ་སྔོན་མ་སློབ་སྦྱོང་བྱེད་སའི་སློབ་གྲྭ་དེ་ལ་ཤ་ཚ་ཡོད་པའི་རྟགས་མཚན་རེད་པ། དེ་འདྲའི་གནང་བ་རེད། དེ་ནས་ག་རེ་ཟ། འཇམ་དཔལ་ཆོས་བཟང་ལགས་བྱས། དྭགས་པོ་བསོད་ནམས་ནོར་བུ་བྱས། ཨོ་རེད། དྭགས་པོ་བསོད་ནམས་ནོར་བུ་ལགས་བྱས། དེ་ནས་དོན་གྲུབ་ལགས། དོན་གྲུབ་ལགས་ཁོ་རང་ཡང་དགུང་ལོ་ཆུང་ཆུང་ལ་གྲོངས་སོང་ང་། ཁོ་རང་ཡང་མཁས་པའི་གྲས་ཅིག་རེད། འདི་བྱས། དེ་ནས་ད་བོད་པ་ཕལ་ཆེ་བས་མཁྱེན་གྱི་རེད། འཇམ་དབྱངས་ནོར་བུ་ལགས་མཁྱེན་གྱི་ཡོད་པས། འཇམ་དབྱངས་ནོར་བུ་ལགས་ད་ལྟ་ང་ཚོ་བོད་གཞུང་སློབ་གྲྭའི་སློབ་སྤྱི། པྲིན་སི་པལ། སློབ་སྤྱི་སྐུ་ངོ་ལྷ་དབང་ལགས་ཀྱི་སྲས་རེད། འཇམ་དབྱངས་ནོར་བུ་ལགས། དེ་འདྲ་བྱས་ནས་ད་ག་རེ་ཟ། བོད་གཞུང་སློབ་གྲྭའི་སློབ་ཕྲུག་ཚོའི་སྤྱི་ཚོགས་ལ་གང་ལ་གང་འཚམ་ཞབས་ཕྱི་ཞུ་ཐུབ་ཡོད་རེད། ཨ་ནི་ད་ག་རེ་ཞུ་དགོས་རེད། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་རྡོ་རྗེ་གླིང་དང་ཀ་ལོན་སྦུག་དང་སྒང་ཏོག་གི་བོད་པ་ཚོ་ལ་ཏོ་རོ་མོ་རོ་ཟེར་གི་རེད་པ། ཏོ་རོ་མོ་རོ་ཟེར་མཁན། བོད་སྐད་མ་ཤེས་མཁན། ད་གཅིག་གི་ལུགས་སྲོལ་མ་ཤེས་མཁན་བཟོ་འདྲ་ཏོག་ཙམ་མཐོང་ཆུང་གནང་གི་རེད་པ། ཡིན་ནའི་ད་དེ་འདྲའི་བོད་སྐད་མ་ཤེས་མཁན་རེ་གཉིས་ཡོད་རེད་དེ། སྤྱི་ཡོངས་ནས་བཤད་པ་ཡིན་ན། དེ་འདྲས་མ་རེད། ད་ག་རེ་ཟ། སྤྱི་ཚོགས་ལ་ཡང་ཞབས་ཕྱི་གང་ལ་གང་འཚམ་ཞུ་ཐུབ་ཡོད་རེད། དེ་འདྲ་རེད། ཨ་ནི་ད་འདི་ངས་ག་རེ་ཟ། ད་ལྟ་སློབ་ཕྲུག་ཚོས་ང་ཚོ་ཁྱེད་རང་གིས་བསླབས་པའི་བོད་སྐད་འདི་རྒྱབ་ཡག་གི་གོ་སྐབས་ཡང་རག་གི་མི་འདུག་ཉན་ཡག་གི་གོ་སྐབས་ཡང་རག་གི་མི་འདུག་དེ་འདྲས་གསུང་གི་འདུག་དེའི་མཉམ་དུ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་བོད་པའི་ཨ་བ་དང་ཨ་བ་ཚོ་ལ། ཨ་བ་དང་སྲས་མོ་ཚོ་ལ་ཏི་བོད་སྐད་བསླབ་ཡག་གི་ཆེད། བོད་སྐད་བསླབ་ཡག་གི་ཆེད་དུ་རེད། ཡིན་ན་ཡང་དེ་ང་ཚོའི་སྐབས་ཀྱི་དུས་ཚོད་དེ་ཡང་ཁྱེད་རང་ཚོ་ཏོག་ཙམ་མཁྱེན་རྟོགས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་བྱས་ཨ་ནི་དེ་མཉམ་དུ་དེ་ངས་ཞེ་ས་གང་ཞུ་ཐུབ་ཐུབ་ཞུ་གི་ཡོད། ཞུས་པ་ཡིན་ན་ཁྱེད་རང་ཚོ་དེ་གོམས་གཤིས་དེ་འཇགས་ཀྱི་རེད་པ། བྱས། ད་དེ་འདྲ་བྱས་ཏེ་ངས་ག་རེ་ཞུ་དགོས་རེད། བོད་སྐད་ཉན་ཡག་གི་གོ་སྐབས་གཅིག་བྱས། ཞེ་སའི་ཚིག་ངོ་སྤྲོད་ཞུ་ཡ་གཅིག་བྱས། དེ་ནི་སྔོན་མ་གི་གནས་སྟངས་ག་འདྲས་ཡོད་མེད་མཁྱེན་ཡ་དཔེ་གལ་ཆེན་པོ་རེད། དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་དེ་ད་སློབ་གྲྭ་ལ་ཡོད་པའི་སློབ་ཕྲུག་ཚོའི་ཕ་མ་ཚོ་ད་ག་རེ་ཟ། བོད་ནས་སླེབས་ཚར་ཚོ་རེད། དངོས་གནས་དྲང་གནས་ལྟོ་གོས་འཚོལ་ཡ་དཔེ་མི་སྲིད་དཀའ་ངལ་བྱུང་ཡོད་རེད། ད་ད་ལྟ་ང་ཚོའི་བོད་པའི་བཤད་སྲོལ་ལ་དེ་ནས་ངོ་ཤེས་པ་ཟེར་དུས་གནམ་དང་ས་མ་གཏོགས་གང་ཡང་མེད་ཟེར་དུས་ཙ་ནས་སྐད་ཤེས་ཀྱི་མེད། ལུགས་སྲོལ་ཤེས་ཀྱི་མེད། ཨ་ནི་ལུང་པ་དེ་ལ་གསར་པ་གསར་རྐྱང་ཡིན་ཟེར་ནས་ད་ང་ཚོས་ངོ་ཤེས་པ་གནམ་དང་ས་མེད་ཟེར་མཁན་དེ་འདྲས་ང་ཚོས་བཤད་སྲོལ་འདུག་ག་ད་དཔེ་མི་སྲིད་དཀའ་ལས་བྱུང་བ་རེད། སྔོན་མ་ བོད་ལ་ཞིང་པ་ཡིན་ཟེར་མཁན་དེ་ཚོ་ནི་དེའི་ཞིང་ལས་བྱེད་སྟངས་དང་བོད་ཀྱི་ཞིང་ལས་བྱེད་སྟངས་རྦད་དེ་ཁ་ཁ་རེད། ད་ཞིང་ལས་ཡང་བྱེད་མ་ཤེས། ད་ང་འབྲོག་ལས་བྱེད་ཀྱི་ཡོད། ང་བོད་ལ་འབྲོག་པ་ཡིན། ད་ང་འབྲོག་ལས་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ན། གནམ་གཤིས་དང་ཚང་མ་རྦད་དེ་ཁ་ཁ་རེད། འབྲོག་ལས་ཡང་བྱེད་མ་ཐུབ། ད་ཚོང་རྒྱབ་ཀྱི་ཡིན་ཟེར་ནས་ཚོང་རྒྱབ་ག་ཕྱིན་ན་ཡུལ་སྐད་མ་ཤེས། དཔེ་མི་སྲིད་དཀའ་ལས་བྱུང་བ་རེད། ཡིན་ནའི་ལས་ག་རེ་ཞུ་དགོས་རེད། བོད་པ་ཟེར་མཁན་འདི་སྡུག་རུས་ཚ་པོ། ཨ་ནི་ལས་ཀ་ཧུར་པོ་ཡིན་ཙང་གཅིག་ལོ་70 80འི་ནང་ལ་ད་འཛམ་བུ་གླིང་ལ་སྐད་གྲགས་ཆོད་པའི་སློབ་གྲྭ་ཆེན་མོ་Harvard University་གི་པྲོ་ཕེ་སར་ཡང་ཐོན་ཐུབ་ཡོད་རེད། ད་དེང་སང་གཅིག་གི་རྒྱ་གར་ལ་ཡོད་པའི་བོད་པ་ཚོ་ད་དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་རེད་པ། དཔལ་འབྱོར་གྱི་དཀའ་ངལ་ཡོད་མཁན་ཡོད་ད་ཡོད་རེད། ཡིན་ནའི་ད་ཞེ་དྲག་མང་པོ་ཡོད་མ་རེད། དེ་འདྲ་བྱས་བྱས་ན་ད་དེའི་སྐབས་ལ་ད་སྐད་ཤེས་ཀྱི་ཡོད་མ་རེད་པ། ད་སོ་སོའི་ལག་ཤེས་ཅིག་ཡོད་རེད། ལག་ཤེས་འདི་ཡང་བྱས་ནས་བྱེད་སྟངས་ཤེས་ཀྱི་ཡོད་མ་རེད། ཞིང་ཁ་བཏབ་ག་ཕྱིན་ན་ཞིང་ཁ་བཏབ་སྟངས་རྦད་དེ་ལོགས་ཀ་རེད། འབྲོག་ལས་བྱེད་དགོས་བྱུང་ན་འབྲོག་ལས་བྱེད་སྟངས་རྦད་དེ་ཁ་ཁ་རེད། དེ་ནས་ད་འུ་ཐུག་པ་རེད་པ། འུ་ཐུག་བྱས་སླེབས་ཚར་དུས་པ་ད་མང་ཆེ་བ་སློང་དགོས་བྱུང་བ་རེད། སློང་བྱས་ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཡིན་ནའི་ད་ང་རང་ཚོ་ད་འུ་ཐུག་པ་རེད། སློང་ན་ཡང་ངོ་ཚ་ཡ་ཟེར་གང་ཡང་ཡོད་མ་རེད། ཁོ་སྐད་ཤེས་ཀྱི་ཡོད་མ་རེད། ལས་ཀ་བྱེད་སྟངས་མ་ཤེས་ཙང་། དེ་འདྲ་བྱས་པ་རེད། དེ་ནས་ལོ་70འི་ནང་ལ་ཡར་རྒྱས་ཞེ་དྲག་ཕྱིན་པ་རེད། ད་སྐད་གསུམ་བཞི་སྐད་རིགས་འདྲ་མི་འདྲ་གསུམ་བཞི་ལྔ་དེ་འདྲ་རྒྱབ་ཐུབ་མཁན་རྒྱ་གར་ལ་ཡོད་རེད། ད་ཨ་མི་རི་ཀ་ལ་ཡིན་པ་ན་ཕལ་ཆེར་སྐད་གཉིས་ཤེས་མཁན་དཔེ་དཀོན་པོ་ཡིན་གྱི་རེད། ད་རྒྱ་གར་ལ་ཡོད་མཁན་བོད་པ་ཚོ་སྐད་མི་འདྲ་བ་ལྔ་དྲུག་རྒྱབ་ཐུབ་ཀྱི་རེད། ད་ང་ལ་ཆ་བཞག་པ་ཡིན་ན་ནེ་པ་ལི། བོད་སྐད། དབྱིན་ཇི། བེང་གོ་ལི་ཏོག་ཙམ་ཤེས་ཀྱི་ཡོད། དེ་ནས་ཕ་རན་སི་སྐད་ཏོག་ཙམ་སྦྱང་ཡག་ཐབས་ཤེས་བྱས་པ་ཡིན། དེ་ནས་ད་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་འདུག་ཨ། ཅ་ལག་རེ་རེ་གཉིས་རེ་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་འདུག་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ད་ཁྱེད་རང་གིས་མིང་ཚིག་ཅིག་སྦྱངས་པ་ཡིན་ན། མིང་ཚིག་འདི་ཕོ་ཡིན་དང་མོ་ཡིན་དང་པོ་ངོ་ཤེས་དགོས་ཀྱི་འདུག་ཨ་ནི་ངོ་ཤེས་ཚར་བའི་རྗེས་ལ། ཨེ་ཀར་ཕོ་ཡིན་དང་མོ་ཡིན་དེ་གཞིར་བཟུང་གིས་ཨེ་ཀར་ལབ་ཐུབ་ཀྱི་འདུག་དྷ་ཀར་ཟེར་ཡ་འདི་ཕོ་མོ་དབྱེ་བ་ཕྱེ་འདི། ག་རེ་ཟ། ད་དཔེར་ན་སོ་འདི་མོ་རེད་ལབ་རེད། མོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་སྐད་ཆ་དྲིས་ས་ཟེར་གང་ཡང་ཡོད་མ་རེད། འདི་ལ་ཁོ་འགྲེལ་བཤད་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། ང་ནི་འདི་ཕ་རན་སི་སྐད་འདི་ཏོག་ཙམ་ཁག་པོ་བརྩི་གི་ཡོད། ད་བོད་སྐད་ཡིན་ན་ནི་ཚང་མ་ལ་རྒྱུ་མཚན་ཡོད་རེད། བོད་སྐད་ལ་ཡང་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་ཡོད་མ་རེད་ད། ཡིན་ན་ཡང་ད་ཅིག་གི་ལབ་སྟངས་བྱས་ན་དེ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཚང་མ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ད་European language མང་ཆེ་བ་ལ་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་འདུག་བ། ཕོ་མོ་དབྱེ་བ་ཕྱེ་དགོས་ཡ་དེ་ང་ལ་ནི་དཀའ་ལས་ཁག་པོ་འདུག་བྱས་ཙང་ད་ངས་ག་རེ་ཞུ་དགོས་ཟེར་ན་རེད། རྒྱ་གར་བཞུགས་མཁན་ཚོ་དེ་འདྲས་སྐད་གསུམ་བཞི་ལྔ་ཤེས་མཁན་ད་མང་པོ་རེད། སྔོན་མ་ད་བོད་ནས་བོད་པ་ཚོ་འབྱོར་ཚར་སྐབས་ལ་སྐད་གཅིག་ཀྱང་ཤེས་ཀྱི་ཡོད་མ་རེད། བོད་སྐད་མ་གཏོགས་གང་ཡང་ཤེས་ཀྱི་ཡོད་མ་རེད། དཀའ་ངལ་ཞེ་དྲག་འཕྲད་པ་རེད། ད་དེ་ཚོ་ཁོ་རང་ཚོས་དཀའ་ངལ་གདོང་ལེན་བྱས་པའི་བཀའ་དྲིན་གྱིས། ཨ་ནི་ང་ཚོ་ད་ལྟ་ཧྲ་ཐག་ཐག་ཡོང་ཡ་དེ་ཁོ་རང་ཚོའི་བཀའ་དྲིན་རེད། ཨ་ནི་ང་ཚོས་ཁོ་རང་ཚོའི་བཀའ་དྲིན་དེ་བསམ་ཤེས་བྱེད་དགོས་རེད། ལགས་སོ། ཨ་ནི་དེ་རིང་དེ་ཙམ་ཡིན། ཨ་ནི་སང་ཉིན་མཇལ་ཡོང་།